མར་བྱམས་མགོན་རྡོ་རྗེ་འཆང་། གཤེན་སྟེང་ཏ་ཡི་སི་ཏུ་རིན་པོ་ཆེ། པདྨ་དོན་གྲུབ་པ་མཆོག་ལ་གུས་བརྩོན་གུས་པ་ཆེན་པོ་སྒོ་ནས་དད་པའི་ཐལ་མོ་སྤྱི་བོར་བཀོད་དེ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་ཡིན་ལོ་2024 སྤྱི་ཟླ་8པ་ཚེས་4ཉིན་འདིར་དཔལ་སྤུངས་བྱང་ཆུབ་ཆོས་གླིང་དང་གར་ཞ་པ་དང་སྤི་ཏི་ཁམས་པ་དང་གར་ཞ་ཁམས་པ། གནས་སྐོར་ཁམས་པ། ཚོགས་པ་ཁག་དང་ཡུལ་མི་དད་ལྡན་ལྷ་སྡེ་མི་སྡེ་རང་ཅག་ཐུན་མོང་ཡོངས་ནས་བྱམས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་ལ་དངོས་གནས་དད་དམ་གཡོ་བ་མེད་པའི་ཐོག་པ་ཏི་ཀུལ་དཔལ་སྤུངས་བྱང་ཆུབ་ཆོས་གླིང་ལ་དངོས་སུ་ཞབས་ཀྱི་པདྨོ་མངོན་པར་ཞུས་ཏེ། རྟེན་དང་གནས་ཡུལ་བྱིན་གྱིས་བརླབས་པ་རབ་གནས་དང་རང་ཅག་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་མགོན་དུ་དངོས་སུ་ཞལ་མཇལ་བ་དང་། བླང་དོར་རྨོངས་སེལ་གསལ་བའི་ཟབ་ཀྱི་ཆོས་ཀྱི་བདུད་རྩི་གསུང་གི་སྦྲང་ཆར་ཕེབས་པའི་ཆེད་དུ་གསོལ་འདེབས་ཡང་ཡང་ཞུ་བ་ལྟར། སྤྱིར་བསྟན་པ་དང་འགྲོ་བའི་དོན་དུ་མཛད་འཕྲིན་གྱི་ཕྱག་ལས་ཇི་ལྟར་ཆེ་ན་ཡང་རང་ཅག་རྣམས་ལ་ཐུགས་རྗེ་བརྩེ་བས་མི་འདོར་བ། ཡུལ་མི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་བྱོན་པ་ལེགས་སོ་དང་བཀའ་དྲིན་བླ་ན་མེད་པའི་ཞུ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མ་འོངས་པ་ལ་ཡང་གནས་འདིར་དེ་རིང་གི་སྐལ་བཟང་དུས་ཚིགས་ཁྱད་པར་ཅན་འདི་ལྟ་བུ་ཡང་ནས་ཡང་དུ་འཆར་བའི་བཀྲ་ཤིས་ལོ་ལེགས་དང་། གཞན་ཡང་གདུལ་བྱ་རང་རེ་རྣམས་ལ་ཐུགས་རྗེ་དང་བྱམས་བརྩེ་བའི་ཟབ་རྒྱས་ཆོས་ཀྱི་འཁོར་ལོ་དུས་རྟག་ཏུ་བསྐོར་ནས། རང་རེ་གཙོ་བོའི་བདག་སོགས་གདུལ་བྱ་རྣམས་ཉོན་མོངས་སོ་སོའི་འབྱུང་བཞི་འཇིག་རྟེན་པ་དང་མཐར་ཐུག་ངན་སོང་སྡུག་བསྔལ་ལས་གྲོལ། སངས་རྒྱས་རྣམས་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཡོད་མེད་པའོ། སྲིད་པའི་ཆ་ སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་ལྗོན་ཤིང་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ཕྱོགས་བཅུའི་དུས་སུ་བཞུགས་པ་ཡི་སངས་རྒྱས་བྱང་ཆུབ་སེམས་དཔའ་དང་། བླ་མ་རྡོ་རྗེ་སློབ་དཔོན་དང་། ཡི་དམ་མཁའ་འགྲོ་འཁོར་དང་བཅས། དུས་གསུམ་བདེ་གཤེགས་མ་ལུས་ལ། ལན་གཅིག་ཚེ་རབས་གཅིག་པ་དང་། ལན་གཅིག་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་ཏེ། མི་འབྲལ་ཆེད་དུ་བསྡུས་ནས་ནི། མ་ལུས་གོང་མ་རྣམས་ལ་འབུལ། ཐུགས་བརྩེ་བར་དགོངས་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་རྫོགས་པ་དང་། སྲིད་པར་མི་འགྱུར་ཞི་བར་མི་གནས་ཤིང་། ནམ་མཁའ་མཉམ་པའི་འགྲོ་བ་སྒྲོལ་བར་ཤོག། བདག་གིས་དགེ་བའི་ལས་རྣམས། ཏོ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ཅག་གི་དཔལ་ལྡན་བླ་མ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་པོ་མཆོག་གི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དེ་ནས་ད་གནས་སྐོར་ཁམས་པ། གར་ཞ་ཁམས་པ། ཁུ་ནུ་ཁམས་པ་ཟེར་ནས་ཁམས་རིགས་18ཡོད་རེད། ད་དེའི་ནང་ན་མང་པོ་ཅིག་འདི་ན་ཚོགས་པ་ཡོད་ས་རེད། དེ་ནི་དེ་ནང་བཞིན་གྱི་ཡང་ཚོགས་པ་མེད་པ་གི་དེ་ནི་མི་མང་པོ་ཡོད་ས་རེད། ད་ཚང་མ་མདོར་བསྡུ་ན་སྙིང་པོ་དེ་ནང་པ་སངས་རྒྱས་པ་རེད། སངས་རྒྱས་བཅོམ་ལྡན་འདས་དང་གུ་རུ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་ལ་དད་པ་བྱེད་མཁན་ཤ་སྟག་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཚང་མའི་གི་འདི་ན་ལས་དང་པོ་ལྷ་ཁང་འདི་བརྒྱབ། དེ་ནས་ལྷ་ཁང་འདི་ད་ང་ལ་ཡ་ལོ་མང་པོ་གི་སྔོན་ནས་ཡ་ང་ལ་ཡ་བདག་པོ་བརྒྱབ། འདི་ན་ལས་ཆོས་ཀྱི་བྱ་བ་བྱེད་ཟེར་ནས་ལབ་པ་རེད། ད་ང་ལྷ་ཁང་བདག་པོ་བརྒྱབ་ནས་གཞན་ལས་ཀ་གང་ཡོད་མ་རེད། ལྷ་ཁང་ཚོང་ཁང་བཟོ་བཞག་ན་འགྲིག་གི་མ་རེད། ལྷ་ཁང་ཧོ་ཊེལ་བཟོ་བཞག་ན་འགྲིག་གི་མ་རེད། འོ་ལྷ་ཁང་ཀུ་ཊི་བརྒྱབ་བཞག་ན་འགྲིག་གི་མ་རེད། ད་ལྷ་ཁང་དེ་ཁྱེད་རང་ཚོ་མི་མང་ཚོ་གི་ཆོས་སྒྲུབ་ས། དེ་ནས་སྨྱུང་གནས་བསྡད་ས། མ་ཎི་དུང་སྒྲུབ་ཚོགས་ས། བཛྲ་གུ་རུ་དུང་སྒྲུབ་ཚོགས་ས། དེ་ང་ཚོ་ནང་པ་སངས་རྒྱས་པ་རེད་བ། ནང་པ་སངས་རྒྱས་པ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཁག་བུདྡྷ་པུར་ནི་མ་ཡོད་རེད་བ། འོ་དེ་འདྲའི་གི་སངས་རྒྱས་ཀྱི་དུས་ཆེན་ཁག་སྲུང་བརྩི་ཞུ་ས། དེའི་སྐབས་ལ་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། འོ་དེ་འདྲའི་གི་ད་བག་ཆགས་སེམས་ལ་བག་ཆགས་བཞག་ཡག་གི་དེ་ནི་ཆེད་དུ་ལ་དེ་ནི་འདི་ན་ལ་ད་ད་ལྟ་བར་དུ་ལ་ཡར་རྒྱས་གང་བཏང་ཐུབ་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་འདི་ན་ལ་བླ་མ་རྟག་པ་ལ་འདི་ན་ལ་བཞུགས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་ད་མཁན་པོ་དང་ཆོས་རྗེ་བླ་མ་དང་ཁོང་ཚོ་དེ་ནི་མཚམས་མཚམས་འདི་ན་ལ་ཕེབས་ནས་ཨ་ནི་དུས་ཆེན་ཁག་གི་སྐབས་ལ་བཀའ་ཆོས་གནང་ཡག་དང་མཛད་སྒོ་གནང་ཡག་དང་དེ་འདྲའི་འཕར་མ་གནང་གི་ཡོད་རེད། ད་གང་ལྟར་ཡང་དེ་ནི་ད་ཧུར་ཐག་འབད་ཐག་བྱས་ནས་ད་ལྟ་བར་དུ་ལ་བྱས་ཡོད་རེད། དེ་ནི་མ་འོངས་པ་ལ་ཡང་ཏོག་ཙམ་ཅིག་གི་ཡར་རྒྱས་ཅིག་བཏང་ཐུབ་པའི་གི་ང་རང་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་གིས་ཡང་སྨོན་ལམ་ཡག་པོ་རྒྱབ་ཤོག། ད་ས་ཆ་འདི་འདྲའི་ཅིག་རེད། དེ་ནི་ཞེ་དྲག་ཞེ་དྲག་ཡར་རྒྱས་བཏང་ཡ་གང་ཡོད་མ་རེད་པ། ང་ལ་རྫུ་འཕྲུལ་ནི་བསྟན་ཡ་མེད་རེད་པ། ང་རྫུ་འཕྲུལ་བསྟན་ན་དེ་ནི་གང་ག་ཕར་ཆེན་པོ་བཟོ་བཞག་ན་དེ་ནི་ད་ཆེན་པོ་བཟོ་ཡ་ཡོད་རེད་པ། ཨོ་ང་ལ་དེ་ཡོད་མ་རེད་པ། དེ་འདི་ག་རེ་ཡིན་པ་དེ་དེ་རེད། जितना है इतना ही होगा ཡིན་རེད་པ། དེའི་ནང་ལ་ད་ལྟའི་ཚེ་གཅིག་གི་མི་ཚང་མ་དེ་ནས་འཛོམས་ས་གཅིག་ཆོས་སྒྲུབ་ས་གཅིག་ཆོས་སྒྲུབ་པའི་གི་ཆ་རྐྱེན་གཅིག་དེ་འདྲའི་གཅིག་དེ་ནས་ང་རང་གི་དབུ་ཐོན་མི་ཐོན་ལྟ་དགོས་རེད་ཟེར་ནས་ད་ང་གི་མ་ཊ་ར་སི་ཊི་ལ་ལབ་དགོས་རེད། སོ་སའི་ཊི་ལ་ལབ་དགོས་རེད། དེ་ཁོང་ཚོ་གི་བཟོ་དགོས་རེད་པ། འོ་དེ་འདྲའི་གཅིག་སྨོན་ལམ་རྒྱབ་ཀྱི་ཡོད། ཡིན་ན་ཡང་ག་ཚོད་ཐོན་ཡོང་ཧ་མི་གོ། ད་ལྟ་ཁྱེད་རང་ཚོས་བཟོས་བཞག་པ་འདི་ཡག་པོ་འདུག་དཔེ་ཡག་པོ་འདུག་ཡིན་ན་ཡང་ད་ཡང་ད་ལྟ་ཉི་མ་ཤར་དུས་ཨོ་ཙི་འདུག་ཨ། ཆར་པ་བརྒྱབ་ན་དཔེ་གསལ་རེད་པ། དེ་ནས་འདི་གི་ཆར་པ་ཁོ་གི་མ་རེད་པ། ཨོ་དེ་རེད། ཨ་ནི་དེ་འདྲ་སོང་དུས་ང་རང་སྨོན་ལམ་རྒྱབ་ཀྱི་ཡོད། ད་ནང་བཞིན་གྱི་དེ་ནས་མི་ཚང་གི་ནང་ལ་ད་ཅིག་ལམ་འགྲོ་ཡོད་དང་མེད་པ། རྐྱེན་ཆག་སྒོ་ཡོད་དང་མེད་པ། ཨོ་དེ་འདྲའི་མང་པོ་ཡོང་གི་རེད། ད་དེ་འཇིག་རྟེན་གྱི་འཁོར་བ་གི་ཆོས་ཉིད་རེད། འཁོར་བ། འཁོར་བ་ཟེར་ན་སམ་ས་ར་ཟེར་གི་རེད་པ། འཁོར་བ་གི་ཆོས་ཉིད་རེད། དེ་ཡིན་དུས་ད་འཁོར་བ་གི་ནང་ལ་སྡུག་བསྔལ་མེད་པ་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གསུངས་ཡོད་རེད། སྡུག་བསྔལ་མེད་པ་ཅིག་འཁོར་བ་ནང་ལ་ཡོང་ཡ་ཡོད་མ་རེད། ད་སྡུག་བསྔལ་ཆེན་པོ་དང་། སྡུག་བསྔལ་ཆུང་ཆུང་དང་ཨོ་དེ་འདྲས་ཡོང་གི་རེད་པ། ད་དེ་ཡིན་དུས་ད་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་ནས། དཀོན་མཆོག་གསུམ་དང་རྩ་བ་གསུམ་ལ་སྐྱབས་བཅོལ་ནས། དེ་ནས་ང་རང་ཚོ་གི་རྐྱེན་བར་ཆད་དེ་ཚོ་ད་ཞི་བ། འོ་དེ་ནས་ལུས་ལ་ན་ཚ་ཡོད་ན་དེ་ཚོ་དེ་ནས་ལས་སླ་པོ་བྱས་ནས་ན་ཚ་དྲག་ཐུབ་པ། འོ་དེ་ནས་དེ་ག་ནང་བཞིན་གྱི་སེམས་ལ་སྡུག་བསྔལ་ཡོད་ན་སྡུག་བསྔལ་དེ་ཚོ་ཆུང་དུ་འགྲོ་ཐུབ་པ། སྡུག་བསྔལ་མེད་པ་བཟོ་ཐུབ་པ། འོ་དེ་ནང་བཞིན་གྱི་ད་ལམ་འགྲོ་མེད་ན་ལམ་འགྲོ་ཡོང་བ། འོ་ད་དེ་ཚོ་དེ་ནི་དཀོན་མཆོག་ལ་གསོལ་བ་བཏབ། ཆོས་སྐྱོང་ལ་འཕྲིན་ལས་བཅོལ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཡ་དཀོན་མཆོག་ལ་གསོལ་བ་བཏབ་ནས། དེ་ནས་དཀོན་མཆོག་རྐྱང་པ་གིས་རེད་པ། དཀོན་མཆོག་རྐྱང་པ་གིས་མ་ལ་སྡུག་བསྔལ་མེད་པ་བདེ་བ་ཡོད་པ་དེ་འདྲ་བཟོ་ཡ་ཡོད་མ་རེད། དཀོན་མཆོག་གིས་སངས་རྒྱས་ཀྱིས་ང་ཚོ་ལ་ཆོས་གསུངས། སྡིག་པ་མ་བསགས། དགེ་བ་སྒྲུབ། བསམ་པ་བཟང་པོ་གྱིས་ཟེར་ནས་གསུངས་འདུག་ག། འོ་དེ་གསུངས་པ་དེ་ཨ་མཆོག་གིས་ཉན་སེམས་ལ་བཞག། དེ་ནས་དེ་གི་ཐོག་ལ་དེ་ནས་དཀོན་མཆོག་ལ་གསོལ་བ་བཏབ། ལས་རྒྱུ་འབྲས་སྲུང་། དེ་འདྲའི་ཡག་པོ་བྱས་པ་ཡིན་ན་དེ་ནས་ང་ཚོ་དཀོན་མཆོག་གསུམ་གྱི་བྱིན་རླབས་དང་སོ་སོའི་གི་བསོད་ནམས་དང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་བརྟེན་ནས་དེ་ནས་ང་ཚོའི་བར་ཆད་ཐམས་ཅད་སེལ་གྱི་རེད། ཤེས་སོང་ཨ། དེ་མ་གཏོགས་སོ་སོའི་གི་ག་ག་ཡང་བྱེད་མ་དགོས་པ། དད་པ་མ་དགོས་པ། དེ་ནས་སྙིང་རྗེ་མ་དགོས་པ། དེ་ནས་ལས་རྒྱུ་འབྲས་སྲུང་མ་དགོས་པ། ག་ག་ཡང་མ་དགོས་པ། སོ་སོའི་གི་སྡིག་པ་རྐྱང་རྐྱང་བསགས་ནས་དེ་ནས་དཀོན་མཆོག་ལ་ང་ལ་རོགས་པ་གནང་། ང་ལ་རོགས་པ་གནང་ཟེར་ན་དེ་འདྲའི་བཙན་པོ་བྱས་ན་རོགས་པ་གནང་ཡ་ཡོད་མ་རེད། དཀོན་མཆོག་གིས་གསུངས་པ་དེ་ཆོས་གསུངས་ཡོད་རེད་པ། དེ་ང་ཚོ་གིས་ལག་ལེན་བསྟར་ན་དེ་ནི་དཀོན་མཆོག་གི་བྱིན་རླབས་དེ་འཇུག་གི་རེད། དཀོན་མཆོག་གི་བྱིན་རླབས་འཇུག་པའི་གི་ཆ་རྐྱེན་དགོས་ཀྱི་རེད་པ། ནམ་མཁའ་ནང་ནས་མར་ཆར་པ་མང་པོ་བབས་ཀྱི་འདུག་ག། ཡིན་ན་ཡང་ང་ཚོས་ཀྱི་སྣོད་དེ་འདི་འདྲའི་ཟེར་ནས་ཡར་ཟེར་ནས་བཞག་ན་དེ་སྣོད་དེ་ཆུ་གིས་གང་གི་རེད་པ། དེ་ང་ཚོས་ཀྱི་སྣོད་དེ་འདི་འདྲའི་ཟེར་མར་ཁ་སྦུབ་ནས་བཞག་བཞག་ན་ཆར་པ་ཟླ་བ་གཅིག་བབས་རེད་པ། ཆུ་ལོག་ཟླ་བ་གཅིག་རྒྱུག་ན་ཡང་ང་ཚོའི་སྣོད་དེ་སྟོང་པ་སྟོང་རྐྱང་བསྡད་ཀྱི་རེད། སྐམ་པོ་སྐམ་རྐྱང་བསྡད་ཀྱི་རེད། ག་རེ་ཟེར་ན་ཁ་དེ་མར་སྦུབ་ཡོད་རེད་པ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཨ་མཆོག་གིས་ཉན་ཡོད་མ་རེད། སེམས་ལ་བཞག་ཡོད་མ་རེད། ལག་ལེན་བསྟར་ཡོད་མ་རེད། ཁ་སྦུབ་ནས་བཞག་ཡོད་རེད། དེ་ཡིན་དུས་ང་ཚོའི་བསོད་ནམས་དེ་སྐམ་པོ་སྐམ་རྐྱང་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེ་ནི་སངས་རྒྱས་ཀྱི་གསུང་དེ་ཉན་པ་ཡིན་ན་དེ་ང་ཚོ་ལ་བསོད་ནམས་ཐོབ་ཀྱི་རེད། བྱིན་རླབས་ཐོབ་ཀྱི་རེད། འོ་དེ་ཧ་གོ་དགོས་ཀྱི་རེད་པ། འོ་དེ་ཁྱེད་རང་ཚོ་གི་སེམས་ལ་བཞག། དེ་ད་བཀའ་བསྒོ་ཟེར་བའི་གི་སྐབས་སུ་ལ་དེ་འདྲས་ཅིག་རེད། སྤྱིར་བཏང་གི་བཀའ་བསྒོ་ཟེར་དུས་དེ་ནི་ད་ཆོས་སྐྱོང་སྲུང་མ་དེ་ནང་བཞིན་གྱི་དེ་ནི་ཡི་དམ་ལྷ་ཚོགས་ཐམས་ཅད་ལ་གསོལ་བ་བཏབ་ནས་དེ་ནི་ཁྱེད་རང་ཚོ་ལ་ད་སྡུག་བསྔལ་མ་ཡོང་པ་བདེ་བ་དང་ལྡན་པ་དེ་འདྲའི་གི་དེ་ནི་བྱིན་རླབས་གནང་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ། དེ་བཀའ་བསྒོ་ཟེར་ད་དེ་འདྲ་ཅིག་རེད། དེ་ནི་ཁྱེད་རང་ཚོ་ལ་གནོད་ཅིང་འཚེ་བར་བྱེད་པའི་གི་ད་སྐྱེ་བ་སྔོན་མ་ཁྱེད་རང་ཚོ་ལས་བསགས་པ་ལ་བརྟེན་ནས་ ཨོ། དེ་ནི་ཁྱེད་རང་ཚོ་ལ་གནོད་ཅིང་འཚེ་བར་བྱེད་པའི་གི་གདོན་དང་བགེགས་དེ་འདྲ་ཡོད་ན་དེ་ཚོ་ལ་ད་གནོད་པ་མ་བྱེད་ཟེར། དེ་ནི་ཁྱེད་རང་ཚོ་གི་བསམ་པ་བཟང་པོ་གྱིས། ཁོ་ཚོ་སྙིང་རྗེ། ཁོ་ཚོ་སྡུག་བསྔལ་མང་པོ་ཡོང་གི་འདུག་དེ་ནི་ཁྱེད་རང་ཚོ་གི་གནོད་མ་བྱེད་ཟེར་ནས་བཀའ་བསྒོ་མ་བཀའ་གནང་ཁོ་ཚོས་ཉན་དེ་འདྲ་བྱས་པ་ད་དེ་ལ་བཀའ་བསྒོ་ཟེར་གི་ཡོད། ཨོ་བཀའ་བསྒོ་ཟེར་དུས་སྐབས་སུ་ལ་བཙན་པོ་དབང་ཡོད་བྱས་ན་བཀའ་བསྒོ་ཡ་ཡོད་མ་རེད། ཁོ་ཚོས་ཀྱི་ཁྱེད་རང་ཚོ་གི་རྒྱུད་ལ་དེ་ནི་དད་པ་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་དེ་ཡོད་པ་དེ་ཧ་གོ་ན་དེ་ནི་ཁོ་རང་ཚོས་ཁྱེད་རང་ཚོ་ལ་གུས་པ་བྱས་ནས་དེ་ནི་གནོད་སྐྱེལ་གི་མ་རེད། ཁྱེད་རང་ཚོ་ལ་བྱམས་པ་དང་སྙིང་རྗེ་བྱས་ནས་གནོད་སྐྱེལ་གི་མ་རེད་དེ། ཁྱེད་རང་ཚོ་འདི་ང་ལ་སྤྲད་ནས་ལོ་མང་པོ་རེད། དེ་རིང་བར་དུ་ང་སླེབས་ཐུབ་མ་སོང་། དགོངས་དག་ཡིན་ན་ད་དེ་རིང་སླེབས་ཡོད་རེད་ད། དེ་ད་དེ་རིང་སླེབས་མིན་ངས་ག་རེ་ལབ་པ་དེ་ཁྱེད་རང་ཚོ་གི་སེམས་ལ་བཞག་དེ་ཁྱེད་རང་ཚོའི་སེམས་མ་བཞག་ན་ང་ཡོང་ན་ཅི་ཕན། རེད་བ། འོ་རེད་བ། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ལ་ངས་རྟག་པར་སྨོན་ལམ་ཡག་པོ་རྒྱབ་ཡོང་ཨ། འོ་ཡ། ད་ངས་སྔས་མ་ནས་ང་ཆུང་ཆུང་སྒང་ནས་ཁམས་རིགས་18་ཟེར་མཁན་དེ་ངས་གོ་ཡོད་རེད། 18་ཡོད་རེད་པས། ཁམས་རིགས་18་ཡོད་རེད་པས། ད་ལྟ་འགའ་ཤས་ཀྱིས་ཁྱེད་རང་ཚོ་བགྲངས་སོང་ཨ། གནས་སྐོར་ཁམས་པ་ཟེར་མཁན་དང་རེད་བ། གར་ཞ་ཁམས་པ་ཟེར་མཁན་དང་ཁུ་ནུ་ཁམས་པ་ཟེར་མཁན་བགྲངས་སོང་ཨ། 18་ཐམ་པ་ཡོད་རེད་པས། འོ་ད་ལོ་ཆེ་བ་ཚོ་གིས་ཡོད་རེད་ལབ་གི་འདུག་ལོ་ཆུང་བ་ཚོ་ཧ་གོ་གི་ཡོད་ས་མ་རེད། འོ་ཡ་ཡ་ད་ཁྱད་པར་ཡོད་མ་རེད། ལགས་སོ། ཨ་ནི་ད་ཁྱེད་རང་ཚོ་གི་ལས་ངན་བཀའ་བསྒོ་འདོན་གི་ཡིན་ད། འོ་ཡ། ན་མོ། ཆེ་བའི་ཞིང་མཆོག་པདྨ་དྷ་ཏྲི་ཛ་ར། དུས་གསུམ་འཁྲུལ་བྲལ་དོན་དུ་ཧེ་རུ་ཀའི་བསྟན་པའི་ཞིང་ཁམས་ཐུགས་ཡིད་གསུམ་སྦྱར། གཉིས་འཛིན་སྣང་བ་ལོངས་སྤྱོད་དོན་གྱི་སྣང་དང་ཚུལ་ཛྙཱ་ན་མ་དྷ་ཤྲཱི་དྷི་ཤྲཱི་དྷ་བ་རྡོ་རྗེ་ཆོས་ཀྱི་བླ་དང་། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཌྷྲཱི་ཧ་ན་ཌྷྲཱི་ཧ་ན་ཧཱུྃ་ཌྷྲཱི་ཧ་ན་པ་ཡ་ཌྷྲཱི་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཨ་ར་ཧ་ནྟོ་ཡ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། ཌྷྲཱི་ཧ་ན་ཌྷྲཱི་ཧ་ན་ཧཱུྃ་ཌྷྲཱི་ཧ་ན་པ་ཡ་ཌྷྲཱི་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཨ་ར་ཧ་ནྟོ་ཡ་ཧཱུྃ་ཕཊ། སུམྦྷ་ནི་སུམྦྷ་ནི་ཧཱུྃ། ཨོཾ་ཌྷྲཱི་ཧ་ན་ཌྷྲཱི་ཧ་ན་ཧཱུྃ་ཌྷྲཱི་ཧ་ན་པ་ཡ་ཌྷྲཱི་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཨ་ར་ཧ་ནྟོ་ཡ་ཧཱུྃ་ཕཊ། སུམྦྷ་ནི་སུམྦྷ་ནི་ཧཱུྃ། ཌྷྲཱི་ཧ་ན་ཌྷྲཱི་ཧ་ན་ཧཱུྃ་ཌྷྲཱི་ཧ་ན་པ་ཡ་ཌྷྲཱི་ཧ་ན་པ་ཡ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཨ་ར་ཧ་ནྟོ་ཡ་ཧཱུྃ་ཕཊ། སུམྦྷ་ནི་སུམྦྷ་ནི་ཧཱུྃ། ཌྷྲཱི་ཧ་ན་ཌྷྲཱི་ཧ་ན་ཧཱུྃ་ཌྷྲཱི་ཧ་ན་པ་ཡ་ཌྷྲཱི་ཧ་ན་པ་ཡ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཨ་ར་ཧ་ནྟོ་ཡ་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཕྱི་ནང་དུ་པདྨ་ཐུགས་རྗེ་མཐུ་སྟོབས་བཀའ་གཏེར་ཆོས་མི་ནུས་སྒོ་གསུམ་རྡོ་རྗེ་གསུམ་དུ་དབྱེར་མེད་པ་རྗེ་དུ་མི་འགྱུར་ཆོས་ཀྱི་སྒྲ་ཡོ། དོན་ནི་དམ་པ་དམ་པའི་དགོངས་པ་ཆོས་དབྱིངས་ཅི་མ་ནུས་འདི་ཚང་མ། ཛྙཱ་ན་བཛྲ་རཱ་ཛ་ཧཱུྃ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་ལྡན་པར་སྨྲ་བ་རྣམས་ཀྱི་དམ་ཚིག་འགྲོ་བ་འདི་དག་བདག་གི་སེམས་ཀྱི་ཞིང་འདི་ཚེ་སུས་ཀྱང་གནོད་པ་མ་བྱེད་ཅིག་བགེགས་རིགས་སྟོང་ཕྲག་གཅིག་གིས་ཞི་བ་དང་། མི་མཐུན་མེད་པའི་རྐྱེན་དང་བྲལ་བ་དང་། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་ཤིང་། བཀྲ་ཤིས་བདེ་སྐྱིད་དོན་ལྡན་བདེ་ལེགས་ཤོག་བགེགས་རིགས་སྟོང་ཕྲག་གཅིག་གིས་ཞི་བ་དང་། མི་མཐུན་མེད་པའི་རྐྱེན་དང་བྲལ་བ་དང་། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་ཤིང་། བཀྲ་ཤིས་བདེ་སྐྱིད་དོན་ལྡན་བདེ་ལེགས་ཤོག་ཡ་ཀོ་ཤོག་ཤོག་དེ་ན་ཤོག་ཡ་ཡ། ཨ་ནི་ཤོག་ཡ་ཡ། करने का जरूरत नहीं है, क्या जानते हैं? करने का जरूरत नहीं है, हाँ? ठीक है? Coke འཐུང་ཀོག་འཐུང་ལབ་ལབ། ཡ་ཡ། ཡ་ཡ་ཀོག་དེ། ཁྱེད་རང་ཀོག་དེ། མར་མར་ཁ་མར། ལབ་ཡ་ཨ། ད་མང་པོ་མ་བྱེད་ཁོ་སྐད་རྒྱབ། ཡ་ཡ། ཨ་ཚ་ཡོད་མ་རེད། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་སེར་འོད་ཟེར་ལྔ་ལྡན། བཅོམ་ལྡན་ཐུགས་རྗེ་ཅན་སྤྱན་གཟིགས་ཕྱག་བཞི་སྟོང་པ། ཐབས་ཆེན་གཟུགས་དབང་མེད་ཤིང་རྟའི་པད་དཀར་བསྣམས། མཐའ་དག་རིན་ཆེན་བྱིན་གྱིས་བརླབས། དེ་དག་འཕགས་པའི་བསྟོད་ཡུལ་གཟུགས་འོད་དཔག་མེད་པའི། དབུ་རྒྱན་གྱི་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བསྟན། སྐྱབས་གནས་ཀུན་འདུས་ངོ་བོར་གྱུར་པའི། ཆོས་འཁོར་སྐྱོན་གྱིས་མ་གོས་ཀུན་ཏུ་དགའ་ཚུལ་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་བ་བཏབ། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་སྣང་འཁྲུལ་ཞིག་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་སྣང་གྱུར། སྐྱེ་འགྲོ་ལུས་ངག་སེམས་སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 བདག་གཞན་འགྲོ་རྣམས་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། དོན་རྟོགས་ཡེ་ཤེས་ཆེན་པོར་ལྷུང་། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལམ་འགོད་པར་ཤོག་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡང་ཚེ་མཆོག་གི་དངོས་གྲུབ་ཉིད། པདྨ་འབྱུང་གནས་ཞལ་གཟིགས་པ། འཁོར་དུ་མཁའ་འགྲོ་མང་དུ་བསྐོར། ཁྱོད་ཀྱི་རྗེས་སུ་བདག་བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གཟུགས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བ་བར་གྱི་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤྲིན་དང་འཁོར་དང་བཅས་རྣམས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། བར་ཆད་ཞི་ནས་བཀྲ་ཤིས། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ད་སི་ཏུ་རིན་པོ་ཆེ་ད་ལྟ་བ་ཇུ་ར་དགོན་པར་ཕེབས་རེད། འདི་མ་མ་བ་ཇུ་ར་དགོན་པ་མཇལ་ཆོག་ཡ། བ་ཇུ་ར་ཕྱོགས་ལ་ད་ལྟ་མི་མང་འདི་གིས་ཨ་ནི་འདུག་ཕྱིན་ནས་གུར་བཞེངས་པ་ཤག་ད་ ད་ལྟ་རིན་པོ་ཆེ་ལམ་ནས་ད་ལྟ་ཕེབས་ཏེ་ཕེབས་བཞིན་པ་ཞིག་རོ། ད་ཕལ་ཆེར་སླེབས་ཡོད་ཟེར་རོ། ཕྱིན་ད་ལྟ་བ་ཇུ་ར་དགོན་པ་དེ་མཐོང་འདུག་ རྒྱས་པ་རེད། ནང་པ་སངས་རྒྱས་པ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་རྗེས་འཇུག་རེད། ཤཱཀྱ་ཐུབ་པའི་རྗེས་འཇུག་ཟེར་བའི་སྐབས་སུ་ལ། དེ་ནས་ཤཱཀྱ་ཐུབ་པའི་གི་སངས་རྒྱས་ཚར་བའི་གི་རྗེས་སུ། ལོ་41ལ་ཆོས་གསུངས་པ་རེད། ལོ་41ལྷག་ལ་ཆོས་གསུངས་པ་རེད། ད་དེའི་སྐབས་ལ་གསུངས་པའི་གི་ཆོས་ཐམས་ཅད་ཀྱི་སྙིང་པོ་ཚུར་མདོར་བསྡུས་ཡོང་དུས། དེ་ནི་བཀའ་དང་པོ། བཀའ་བར་པ། བཀའ་ཐ་མ་ཟེར་ནས་གསུམ་ཁོངས་སུ་ལ་བསྡུས་ཡོད་རེད། ད་བཀའ་དང་པོ་དེ་ལ་དེ་ནས་ཉན་ཐོས་ཐེག་པའི་གི་ཆོས་ཟེར་བ་རེད། བཀའ་བར་པ་དང་བཀའ་ཐ་མ་གཉིས་དེ་ལ་ཐེག་པ་ཆེན་པོའི་གི་ཆོས་ཟེར་བ་རེད། ད་བཀའ་འཁོར་ལོ་གསུམ་བསྐོར་ཚར་བའི་གི་རྗེས་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་ཆོས་བསྐོར་བ་ཆོས་འཁོར་བསྐོར་བ་རེད། དེ་ལ་བཀའ་འཁོར་ལོ་གསུམ་གྱི་ནང་ལ་ཐེ་ཡོད་མ་རེད། དེ་གི་རྗེས་ལ་རེད། དེ་ལ་གསང་སྔགས་ཀྱི་ཆོས་ཟེར་བ་རེད། གསང་སྔགས། ད་ང་ཚོ་བོད་ནང་པ་སངས་རྒྱས་པ། ད་དེ་རིང་སང་ཉིན་ང་རང་ཚོའི་ཟེར་གི་རེད་པ། བཛྲ་ཡ་ན། Vajrayana Buddhism ཟེར་བའི་སྐབས་སུ་ལ། དེ་ནས་བཀའ་འཁོར་ལོ་དང་པོ་བར་པ་ཐ་མ་གསུམ། དེ་གི་ཐོག་ལ་རྒྱུད་ཚང་མ་འདུས་བསྡད་པ་དེ་ལ་ད་བཛྲ་ཡ་ན་ཟེར་གྱི་ཡོད་རེད། དེ་ནས་བཛྲ་ཡ་ན་གི་ད་ཆོས་པ་ཆོས་སྨྲ་བ་པོ་ང་འདྲ་པོ་ཡིན་ན། དེ་ནས་ང་རང་དགེ་སློང་རེད། དེ་ནས་དེ་ད་བཀའ་དང་པོ་གི་རྗེས་སུ་འཇུག་པ་རེད། དེ་ནས་ང་རང་གི་སེམས་བསྐྱེད་དེ་བྱང་ཆུབ་སེམས་བསྐྱེད་རེད། ཐེག་པ་ཆེན་པོ་རེད། དེ་ཡིན་དུས་བཀའ་བར་པ་དང་ཐ་མ་གཉིས་དེ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ནས་ང་རང་གི་ཉམས་ལེན་བྱེད་རྒྱུ་དེ་འདོན་རྒྱུ་དང་སྒོམ་རྒྱུ་དང་སྒྲུབ་རྒྱུ་དང་སྒོམ་རྒྱབ་རྒྱུ་དང་དེ་ད་གཙོ་ཆེ་བ་དེ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་དེ་ལས་དེ་འདྲའི་བྱེད་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་ཚང་མ་གི་སྙིང་པོ་དེ་ཚུར་བསྡུས་ནས་ཉམས་སུ་ལེན་པ་དེ་ལ་གསང་སྔགས་རྡོ་རྗེ་ཐེག་པ་ཟེར། དེ་ནས་ང་འདྲ་པོ་ཆ་བཞག་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྟོན་པའི་སློབ་དཔོན་ཅིག་རེད། ཆོས་སྟོན་པའི་བླ་མ་ཅིག་རེད། ད་ལོ་རྒྱུས་མང་བ་གཅིག་ཀྱང་མ་ལུས་པ་དེ་ཡི་ས་ལ་འགོད་པར་ཤོག་ཨོ་ཡ། ད་དེ་ནས་ད་འདི་ན་ལས་གེ་སར་དཔལ་སྤུངས་གེ་སར་མདའ་མོ་ལྷ་ཁང་འདི་ད་སྔོན་མ་ཡོད་པ་ལས་ཡར་རྒྱས་ཏོག་ཙམ་འགྲོ་འདུག་དེ་ནས་བླ་མ་ཚེ་འཕེལ་འདི་ན་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་འདི་གི་སྒང་ནས་ཡང་བཞུགས་ཡོད་རེད། བཙུན་མའི་གི་དགོན་པ་ནང་ལ་བླ་མ་ཡོད་རེད། ཚང་མ་ཡོད་རེད། དེ་ག་ནང་བཞིན་གྱི་ད་ད་ལྟ་ཡ་པ་ཏི་ཀུལ་ལ་ཡང་དེ་ནི་བླ་མ་བཞུགས་ཡོད་རེད། ལྷ་ཁང་ཡོད་རེད། ད་གང་ལྟར་ཡང་དེ་ནི་དཔལ་སྤུངས་ཀྱི་སྐོར་ཟེར་ན་དེ་འདྲ་རེད། དེ་ནི་སྤྱིར་བཏང་གི་ད་འདི་གནས་དེ་རྩ་ཆེན་པོ་རེད། ད་ལྟ་ཀུ་ལུ་ཏ་གི་གནས་དེ་རྩ་ཆེན་པོ་རེད། དེ་ཡིན་དུས་འདི་ན་ལ་དགོན་པ་མང་པོ་འདུག་བླ་མ་རྩ་ཆེན་པོ་མང་པོ་བཞུགས་འདུག་གྲྭ་ཚང་མང་པོ་འདུག་དེ་ཚོ་གང་ག་ཁྱེད་རང་ཚོ་བསོད་ནམས་ཆེན་པོ་རེད། དེ་ནས་ད་ཆོས་ཀྱི་ཐོག་ལ་སོ་སོ་གི་ཆོས་ཞུ་དགོས་ཆོས་སྒྲུབ་དགོས་བསམ་པ་ཡོད་ན་ཆོས་ཞུ་ས་མེད་པ་རེད་མ་རེད། ད་ཞུ་ས་ཡོད་རེད། དེ་ནས་སོ་སོའི་དུས་ཚོད་ཡོད་དང་མེད། ཆོས་ཞུ་ཡག་གི་འདོད་པ་ཡོད་དང་མེད། དེ་སོ་སོ་གི་ལག་པ་ལ་རེད་པ། དེ་རེད། དེ་ནི་འཛམ་བུ་གླིང་གི་མི་ཚང་མ་མི་ཡོན་ཏན་ཡོད་པ་ཚང་མ་ནང་པ་སངས་རྒྱས་པ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ལ་དད་པ་བྱས་ནས། དེ་ནི་འཛམ་བུ་གླིང་གི་མི་ཚང་མ་གི་མི་ཡོན་ཏན་ཡོད་པ་ཚང་མ་གི་བྱེད་ཀྱི་ཡོད་པ་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གོ་མ་མྱོང་པའི་གི་ཡུལ་ཐམས་ཅད་ལ་ད་རིང་སང་ཉིན་དེ་ནི་མི་ཁྲི་མང་པོ་གི་ནང་པ་སངས་རྒྱས་པ་གི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཏཱ་ལའི་བླ་མ་འཛམ་བུ་གླིང་གི་བླ་མ་ཆགས་ཡོད་རེད། དེ་ག་རེ་རེད་ཟེར་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ལ་འཛམ་བུ་གླིང་གི་མི་ཚང་མ་གིས་ཡིད་ཆེས་དང་དད་པ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་རེད། དེ་ནས་ཁོང་ཚོས་གི་ཕར་ལ་གདན་འདྲེན་ཞུ་གི་ཡོད་རེད། ཁོ་ཚོ་ས་ཐག་རིང་པོ་ནས་ཡོང་གི་ཡོད་རེད། ཆོས་ཞུ་ག་དེ་ཁྱེད་རང་ཚོ་ལུང་པ་འདི་ན་ལ་བསྡད་ཡོད་རེད་བ། དེ་ཡིན་དུས་ག་སོ་ལ་ཁྱེད་རང་ཚོ་ལ་ལས་སླ་པོ་རེད། ཆོས་ཞུ་ཡ་ལ། དེ་འདྲ་ཡིན་དུས་དེ་ཧ་གོ་ཡ་དེ་གལ་ཆེན་པོ་འདུག་ག་རེད། དེ་ནི་ད་འདི་གི་ས་ཆ་འདི་ན་ལ་གནས་རྩ་བ་ཆེན་པོ་རེད། འདི་ཡང་གླིང་གེ་སར་རྒྱལ་པོ་གི་གནས་རེད། གླིང་གེ་སར་རྒྱལ་པོ་གེ་སར་མདའ་མོ་ལྷ་ཁང་ཞུ་བ་རེད། དེ་ཡིན་དུས་གེ་སར་རྒྱལ་པོ་དེ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་དང་པོ་ཆོས་ཡོད་མ་རེད། དེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་དམ་པ་ཆོས་ཀྱི་བསྟན་པ་བཙུགས་པ་རེད། གུ་རུ་རིན་པོ་ཆེ་ཕེབས་པ་རེད། མཁན་པོ་ཤཱནྟ་རཀྵི་ཏ་ཕེབས་པ་རེད། དེ་ནས་ད་རྒྱལ་པོ་གླང་དར་མ་གི་སྐབས་སུ་ལ་བསྟན་པ་བསྣུབས་པ་རེད། བསྟན་པ་བསྣུབས་ནས་བོད་གངས་ཅན་ལྗོངས་ལ་དེ་ནས་བོད་ཀྱི་ཨེམ་པ་རར་ཟེར་ཡ་དེ་མེད་པ་ཆགས་པ་རེད། དེ་ནས་སིལ་བུ་ལ་འཐོར་བ་རེད། དེ་ནས་གུ་རུ་རིན་པོ་ཆེ་དང་རིགས་གསུམ་མགོན་པོའི་གི་སྤྲུལ་པ་གླིང་གེ་སར་རྒྱལ་པོ་ཕེབས་པ་རེད། ཕེབས་ནས་དེ་ནས་བདུད་ཐམས་ཅད་བཏུལ་བ་རེད། བཏུལ་ནས་ནང་པ་སངས་རྒྱས་པ་གི་བསྟན་པ་སླར་ཡང་བཙུགས་པ་རེད། འོ་དེ་ལོ་སྟོང་ཕྲག་གི་སྔོན་གྱི་སྐད་ཆ་རེད་ད། དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་ད་ལྟ་ང་རང་ཚོ་ལ་ད་ཡོད་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ནང་པ་སངས་རྒྱས་པ་གི་ཆོས་ཡོད་བསྡད་པ་འདི། དེ་ནས་རིགས་གསུམ་མགོན་པོའི་གི་སྤྲུལ་པ་གླིང་གེ་སར་རྒྱལ་པོའི་གི་དེ་ནས་གུ་རུ་རིན་པོ་ཆེ་གི་སྤྲུལ་པ་གླིང་གེ་སར་རྒྱལ་པོའི་གི་སླར་ཡང་བསྟན་པ་གསོ་བཞག་པ་ཅིག་ད་སྲོལ་རྒྱུན་གྱི་བསྟན་པ་སྔོན་མ་ལ་ཡོད་བསྡད་པ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་དེ་ནས་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་གདན་འདྲེན་ཞུས་བཞག་པའི་གི་བསྟན་པ་གུ་རུ་རིན་པོ་ཆེ་གི་བསྟན་པ་བཙུགས་བཞག་པ་དེ། འོ་ད་དེ་དེ་ནས་ང་རང་ཚོ་ཚང་མའི་གི་ཆོས་དེ་དེ་རེད་བ། ཨ་ནི་ཁྱེད་རང་ཚོ་འདི་ན་ཧི་མ་ལ་ཡའི་གི་ཡུལ་གྱི་མི་ཚང་མ་དེ་དེ་ནས་ཆོས་ཀྱི་གནད་འགག་ཤེས་ན་ཡང་འདྲ་མ་ཤེས་ན་ཡང་འདྲ་ཆོས་ལ་དད་པ་ཡོད་རེད། སངས་རྒྱས་མཁྱེན་ནོ། བླ་མ་མཁྱེན་ནོ། དཀོན་མཆོག་གསུམ་མཁྱེན་ནོ་ཟེར་གི་རེད་པ། འོ་དེ་ནི་གུ་རུ་རིན་པོ་ཆེ་མཁྱེན་ནོ་ཟེར་གི་རེད་པ། དེ་ནི་བསམ་པ་བཟང་པོ་ཡོད་རེད་པ། ཁྱེད་རང་ཚོ་བསམ་པ་བཟང་པོ་ཡོད་རེད། ངེད་ཀྱི་ཧི་མ་ལ་ཡའི་གི་མི་ནང་ན་ཁོག་པ་ནག་པོ་བས་དེ་འདྲ་ང་མཐོང་མ་སོང་། ཡོད་ན་གང་ཤེས། ང་མཐོང་མ་སོང་། ང་འཕྲད་མ་སོང་། དངོས་གནས། མི་གང་ག་དེ་སེམས་པ་བཟང་པོ་འདུག་སེམས་པ་བཟང་པོ་འདུག་དེ་ནས་གུ་རུ་རིན་པོ་ཆེ་གི་བྱིན་རླབས་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་རེད། སྔོན་གྱི་མེས་པོ་ཐམས་ཅད་ཀྱི་བྱིན་རླབས་རེད། ད་དེ་འདྲ་ཡིན་པ་དེ་འདྲ་རེད། དེ་ནས་འདི་ན་ལ་ཏོག་ཙམ་ཅིག་ཡར་རྒྱས་ཅིག་བཏང་དགོས་བསམ་སོང་། དེ་ངེད་ཀྱི་ད་ལྟ་དཔལ་སྤུངས་མུ་ནི་ཤ་ཤན་དྷརྨ་ཅཀྲ་སངྒ་ལ་ངེད་ཀྱིས་ཚར་མང་པོ་ལབ་པ་ཡིན། ཡིན་ན་ད་ཁོང་ཚོ་ལ་ཐབས་ཤེས་མི་འདུག་ས་མི་འདུག་བ། ས་མེད་ན་ག་འདྲས་བཟོ་རེད་བ། ཐབས་ཤེས་ཡོད་མ་རེད། ཡིན་ཏེ་ད་ས་ག་རེ་ཡོད་པ་དེ་གི་གཅིག་བཟོ་ཡོད་རེད། དེ་ནི་ད་ངེད་ཀྱི་ད་རུང་མ་འོངས་པ་ལ་བསྟན་པ་རྒྱས་པ་ཡག་པོ་ཡོང་བ། ས་གནས་འདི་ན་ལ་ཡང་ཡག་པོ་ཡོང་བའི་གི་ངས་སྨོན་ལམ་རྒྱབ་ཀྱི་ཡིན། རེད་པ། ཡོང་དུས་ག་ཚོད་ག་ལེ་ག་ལེ་ཤོག་ཨ། དེ་ནས་ཞབས་བྲོ་འཁྲབ་རེད། ཞབས་བྲོ་འཁྲབ་དུས་ག་ལེ་ག་ལེ་འཁྲབ་ཨ། མ་གཏོགས་འདི་བརྟན་པོ་ཡོད་མ་རེད་ད། ཤུགས་ཆེན་པོ་འཁྲབ་ན་ང་ཚོ་གང་ག་མར་འགྲོ་གི་རེད་ད། ནས་ས་བརྐོ་ཕ་ནས་ས་བརྐོ་མ་ནས་ས་བརྐོ་དེ་ནི་ད་དཀའ་ལས་ཁག་པོ་རེད། नमस्ते, जुले। ཁམས་བཟང་། ठीक है। गुरु जी का नाम क्या है? गुरु जी का नाम क्या है? जी? गुरु जी का नाम क्या है? सिद्धू रिनपोछे। ओहो। सबसे बड़े भगवान है। ओहो, thank you. अच्छे मन के सच्चे बोलता ना।